ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་དེ་ནོར་བཅོས་ཅིག་ཁ་སང་ངའི་བརྙན་ཐུང་ནང་ལོགས་ལ་ངེད་ཀྱི་རེས་གཟའ་དེ་འཁྲུག་ཤག་འོ་དེ་ནོར་བཅོས་ཅིག་ཞུ་ན་བསམ་སོང་ལམ་སང་། ད་ལྟ་ང་ཚོ་མངའ་རིས་མི་མང་གི་མངོན་འདོད་ངོ་མ་གི་ཨ་ནི་ཐད་གཏོང་དེ་ཨ་ནི་ད་ལྟ་ཨ་རི་གི་རེས་གཟའ་པ་སངས་ཀྱི་དགོང་དག་ཆུ་ཚོད་10་པ་རེད་ཤག་ཨ་ནི་རྒྱ་གར་གྱི་རེས་གཟའ་སྤེན་པ་གི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་བྱས། ཨ་ནི་ཡུ་རོབ་ཀྱི་ཨ་ནི་རེས་གཟའ་སྤེན་པ་གི་ཨ་ནི་ཞོགས་ཀའི་ཆུ་ཚོད་4་པ། འོ་དུས་ཐོག་ལ་རེད། ཨ་ནི་ཁ་སང་ངས་དེ་འཁྲུག་བསྡད་ཤག་གཟའ་དེ། ཨ་ནི་ད་ལྟ་ངས་ནོར་བཅོས་ཅིག་བྱས་པ་ཡིན། འོ་འདི་རེད། ཨ་ནི་ང་ཚོའི་གི་ཐད་གཏོང་འདི་ད་ལྟ་Tibet Politics གི་ངོ་དེབ་བརྒྱུད་ནས་ཨ་ནི་ཐད་གཏོང་འགྲོ་ཡ་རེད། ཨ་ནི་མ་བསྙེལ་བ་ཨ་ནི་གནང་རོགས་གནང་། ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ད་ཆོས་བརྒྱུད་སྤྱི་འཐུས་10་ལ་ནི་མ་བཤད་ཡོད་དུས་ག་ནི་ཨ་ནི་ཡང་ངེད་ཀྱི་པ་ར་ཅིག་ལ་ཆོས་བརྒྱུད་ཆེན་པོ་10་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་འགྲོ་བསྡད་ཤག་ཨ་ནི་འོ་དེ་ད་ངས་བརྙན་ཐུང་བཟོས་དུས་ག་ནི་ཡང་གཏུབ་དང་ཨ་ནི་ཚིག་ནོར་ཡོད་ན་འདི་ཡང་ཨེ་འདྲས་སྐད་མེད་པ་བཟོས་ཡ་དེ་འདྲས་ང་ཤེས་ཀྱི་ཡོད་མ་རེད། ག་རེ་ཡོད་པ་དེ་ངས་བཏང་བཞག་གི་ཡོད་ར། འོ་དེ་འདྲས་ཅིག་ཡ་ཤོར་ཤག་ཞུ་ཡ་ཡིན། ཨ་ནི་ད་བསྐྱར་དུ་ཞུ་ཡ་ལ་ང་ཚོ་མངའ་རིས་མི་མང་གི་མངོན་འདོད་ངོ་མ་གི་ཐད་གཏོང་འདི་ཨ་ནི་ཨ་རི་གི་རེས་གཟའ་པ་སངས་ཀྱི་དགོང་དག་ཆུ་ཚོད་10་པ། ཨ་ནི་རྒྱ་གར་གྱི་ཨ་ནི་རེས་གཟའ་སྤེན་པའི་གི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ། ཨ་ནི་ཡུ་རོབ་ཀྱི་ཨ་ནི་རེས་གཟའ་སྤེན་པ་གི་ཞོགས་ཀའི་སྔ་པོ་ཆུ་ཚོད་4་པ་ལ་རེད། འདི་ཐད་གཏོང་གི་གཙོ་སྐྱོང་དེ་ངས་བྱས། འདི་ནང་ལོགས་ལ་སྐུ་མགྲོན་གསུང་བཤད་གནང་མཁན་དྲུག་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཐུགས་གསན་གཟིགས་གནང་རོགས་གནང་། ཨ་ནི་ང་ཚོའི་གི་བདེན་པ་ངོ་མ་ག་རེ་ཡིན་པ་དེ་ཨ་ནི་འདུག་སེ་མ་ཞུ་ཡ་རེད། མི་མང་ལ་གསལ་བཤད་བྱེད་དགོས་ཡ་གལ་ཆེན་པོ་རེད་བ། འོ་འདི་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ཐུགས་ཅག་གནང་དགོས། ཨ་ནི་ད་རིང་རེས་གཟའ་ཕུར་བུ་སང་ཉིན་པ་སངས་གནངས་ཉིན་གི་ཨ་ནི་གཟའ་སྤེན་པ་ལ་ཨ་ནི་མཇལ་ཡོང་། ཨ་རི་ཚོ་ཨ་ནི་གཟའ་པ་སངས་ཀྱི་དགོང་དག་ལ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།